གཞིས་རྩེ་སྣར་ཐང་དགོན་ཆེན་སྣར་ཐང་པར་ཁང་ཟེར་དེའི་ནང་པར་ཁང་ཆེན་པོ་ཅིག་ཡོད་རེད། པར་ཁང་དེ་ལ་ནི་བཀའ་འགྱུར་དང་བསྟན་འགྱུར་རྫ་རྒྱ་དཔག་བསམ་འཁྲི་ཤིང་གིས་གཙོས་པའི་ད་དགོས་མཁོ་ཡོངས་རྫོགས་དེ་གོང་མཚུངས་ལྟར་གྱི་ནི་ཚང་མ་འདོན་སྤེལ་གནང་གི་ཡོད་ཡིན་པ་རེད། རྒྱ་མིས་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་དཔེ་ཆ་ཚང་ཁོ་རང་དགོན་པ་དང་བཅས་པ་པར་ཁང་ཚང་མ་གཏོར་བཤིག་བཏང་བྱས་བྱས་ནི་གྱང་རོ་དཔེ་ཆ་ས་རུ་རྡོ་རུ་ཙམ་མ་གཏོགས་ལྷག་ཡོད་མ་རེད། པར་ཤིང་དེ་ཚོའི་གྲས་ནས་ཨ་ནི་ཤིང་ཆ་ཡག་ག་དེ་ཚོའི་གྲས་ནས་ཞིང་ལས་ཀྱི་དགོས་མཁོའི་ཡོ་བྱད་བཟོ་ཡས་དེ་འདི་བྱས་ཡོད་རེད། འོ་ད་ག་ནང་བཞིན་གྱི་ཨ་ནི་མང་ང་དེ་མེ་སྲེག་བཏང་ཡོད་རེད། ཨ་ནི་པར་ཤིང་ཆེ་རུ་དེ་ཚོའི་གྲས་དེ་ད་ཆུ་རྙོག་དང་འདམ་རྙོག་དེ་འདྲའི་ཁ་ལ་ང་ཚོ་རྡོ་ཟམ་ཟེར་བྱས་བྱས་གཡམ་པ་དེ་འདྲའི་གི་རྐང་པ་བཀོད་སར་བཙུགས་ཡོང་ང་། འོ་དེ་ཚོའི་ཆེད་དུ་དུས་ཚོད་ཚབ་ལ་ཁོང་ཚོས་པར་ཤིང་དེ་ཚོ་བཙུགས་བྱས་བྱས་དེ་བྱས་ཤག་བཙུགས་བྱས་ཡོང་དུས་སྒང་ལ་པར་ཤིང་བཙུགས་བྱས་བྱས་ད་དེ་བྱས་ཀྱི་མིའི་བསོད་ནམས་ཀྱི་ཟད་ཡག་གི་ཆེད་དུ་འདྲ་བོ་ཅིག་ཁོང་ཚོའི་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་ཡིན་པ་རེད་བ། བྱེད་དུས་སྒང་ལ་རྩ་མེད་ཤུལ་མེད་ཕྱིན་པ་རེད། རྩ་མེད་ཤུལ་མེད་ཕྱིན་པ་ཡིན་དུས་ཡིན་ཙང་ཨ་ནི་འདིའི་གི་ད་མཚན་གནས་རྒྱུན་འཛིན་གྱི་ཆེད་དུ་དྲིལ་བསྒྲགས་ལས་ཁུངས་ནས་སྣར་ཐང་པར་ཁང་ཟེར་ནས་འདི་ཨ་ནི་བཏགས་པ་ཡིན་པ་རེད། ཕྱི་ལོ་1968ལོར་རང་ཅག་བོད་མི་མང་ཚོགས་ཀྱི་ཤེས་བྱའི་ཆུ་ཚད་གོང་མཐོར་གཏོང་བའི་ཞབས་འདེགས་ཁོ་ནར་དམིགས་ཏེ། བཀྲས་མཐོང་བསྟན་འཛིན་རྒྱལ་མཚན་དང་རྫི་ཆུ་ཚང་བསོད་ནམས་སྟོབས་རྒྱལ། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་གསུམ་གྱིས་ཟླ་རེའི་ཤེས་བྱའི་དུས་དེབ་སྒེར་པའི་མིང་ཐོག་ནས་སྣུམ་པར་ཐོག་པར་སྐྲུན་གྱིས་རྡ་ས་བཞུགས་སྒར་ནས་འདོན་སྤེལ་གནང་འགོ་ཚུགས་ཤིང་། ཕྱི་ལོ་1971ལོར་རང་གཞུང་ནས་ཆབ་སྲིད་འཕེལ་རྒྱས་ཀྱི་དགོས་མཁོ་གལ་ཆེར་གཟིགས་ནས་ཤེས་བྱ་གསར་ཁང་དེ་བོད་གཞུང་དྲིལ་བསྒྲགས་ལས་ཁུངས་སུ་ཟླ་སྒྲིལ་གནང་། ཤེས་བྱའི་རྩོམ་སྒྲིག་པ་རྫི་ཆུ་ཚང་བསོད་ནམས་སྟོབས་རྒྱལ་རང་གནས་ཐོག་འཛིན་སྐྱོང་ལས་བྱེད་རྣམས་རིམ་བཞིན་གཞུང་བསྐོས་བཀོད་སྒྲིག་དང་། དེ་བྱིངས་པར་ཁང་གི་ལས་བྱེད་རྣམས་དྲིལ་བསྒྲགས་ཀྱི་རང་ཁོངས་ལས་བྱེད་དུ་འཛུགས་འཇོག་གནང་སྟེ་ཕོགས་དང་རྒྱུན་གྲོན་ཡོངས་རྫོགས་བོད་གཞུང་གི་སྔོན་རྩིས་ནས་གཏོང་གནང་མཛད། ལོ་རབས་80འི་ནང་དྲིལ་བསྒྲགས་ལས་ཁུངས་ནས་པར་ཁང་འདིའི་གཞུང་འབྲེལ་ཡིག་ཆ་སོགས་པར་སྐྲུན་བྱ་རྒྱུར་བེད་སྤྱོད་ཆེད་ཡར་རྒྱས་གཏོང་རྒྱུའི་དགོངས་བཞེས་གནང་སྟེ་འཆར་གཞི་རིམ་པ་བཀོད་པ་དང་། མིང་ཡང་སྣར་ཐང་པར་ཁང་ཞེས་བཏགས་རྒྱུར་གཏན་འཁེལ་གནང་འདུག། ཕྱི་ལོ་1984ལོར་དྲིལ་བསྒྲགས་ལས་ཁུངས་ནས་རྒྱ་སྐྱེད་ཀྱི་ལས་འགོ་དངོས་སུ་བརྩམས་ཏེ། ལས་འཆར་རིམ་པ་དང་པོ་བོད་ཡིག་ལྕགས་འབྲུ་བཟོ་ཆེད་ལུགས་ཀོང་མེ་ཊི་སིས་བཟོ་འགོ་ཚུགས་པ་དང་། ཕྱི་ལོ་1988ལོར་བོད་ཡིག་ལྕགས་འབྲུ་16མཁོ་འདོན་གནང་ཐུབ་པ་བྱུང་བ་དང་། དྲིལ་བསྒྲགས་ལས་ཁུངས་ནས་པར་ཁང་ཡར་རྒྱས་ཆེད་རྒྱ་གར་འབྲེལ་ཡོད་ལས་ཁུངས་ལ་འབྲེལ་བ་ཞུས་ཏེ། མཐུན་འགྱུར་རོགས་རམ་ཡོང་བའི་རེ་འདུན་ཞུས་པ་ལྟར། འབྲེལ་ཡོད་ནས་པར་འདེབས་འཕྲུལ་འཁོར་དང་ལྕགས་འབྲུ། འཛིན་ཆས། ལས་བྱེད་མི་གྲངས་10ལ་གསོལ་ཕོགས་བཅས་ཕྱི་ལོ་1987ལོའི་ཟླ་བ་12ནས་དོན་སྨིན་སོན་པ་བྱུང་འདུག། ཤེས་བྱ་གསར་ཤོག་དེ་དང་ཐོག་མ་དེ་སྣུམ་པར་སྒང་བཏོན་གནང་ཤག། སྣུམ་པར་ཟེར་དུས་སྒང་ལ་སི་ཊེན་སིལ་མི་ཤིན་སྒང་ལ་ཨ་ནི་བོད་ཡིག་ལྕགས་པར་ཐོག་ནས་སྐྱོན་བྱས་བྱས་ཨ་ནི་ཤོག་པར་པར་སྐྲུན་གནང་བྱས་ཐུགས་སུ་ཆེ་འདོན་སྤེལ་གནང་གི་ཡོད་རེད། ད་གཉིས་པ་དེ་ཨ་ནི་ལྕགས་འབྲུའི་ཐོག་ནས་པར་སྐྲུན་གནང་ཡས་དང་། ལྕགས་འབྲུའི་ཐོག་ནས་པར་སྐྲུན་གནང་ཡས་དེ་རྩོམ་སྒྲིག་པའི་མདུན་ནས་མ་དཔེ་མར་ལེན། ང་ཚོས་འོག་ནས་ལྕགས་འབྲུའི་ནང་ལ་བསྒྲིགས། ལྕགས་འབྲུ་བསྒྲིགས་བྱས་བྱས་ཨ་ནི་དེ་པུ་རུབ་བཏོན། ཞུ་དག་བཏང་ཡས་དེ་གྱད་དེ་ཡར་ཕུལ། ཞུ་དག་གནང་གི་རེད། ཞུ་དག་ང་ཚོས་བཏང་དགོས་རེད། ང་ཚོས་ཐེངས་མ་གསུམ་བཏང་དགོས་རེད། ཡང་ན་ཐེངས་མ་གཉིས་གསུམ་གནང་གི་རེད། དེ་གྱད་གནང་གྲུབ་པའི་རྗེས་ལ་ཨ་ནི་གཞི་ནས་པར་སྐྲུན་བྱེད་པའི་སྐབས་ལ་ཊའི་ཊལ་མི་ཤིན་དེའི་སྒང་ལ་ཤེས་བྱ་ངོ་ཤོག་གཉིས་མ་གཏོགས་པར་སྐྲུན་བྱེད་ཡས་ལ་ཕ་གི་བདམས་ཐུབ་ཡོད་མ་རེད། ཤེས་བྱ་ངོ་ཤོག་གཉིས་དེ་བདམས་བཞག་རྒྱུ་དེ་ཤེས་བྱ་ཤོག་གུ་28ལ་ཡིན་པའི་དབང་དུ་བཏང་པ་རེད། དེ་མིན་ན་བདམས་དུས་སྒང་ལ་དང་པོ་དེ་དང་ཤོག་གུ་28པོ་དེ་མཉམ་དུ་འཁེལ་གྱི་རེད། མགོ་ནས་མར་ཡར་མ་བྱས། རྐུབ་ནས་ཡར་ཡར་བྱས་འདུག་སེ་བྱས་པར་སྐྲུན་བྱེད་དགོས་བྱེད་ཀྱི་ཡོད་རེད། ཨ་ནི་འཕྲུལ་འཁོར་སྒང་ལ་ད་ལྕགས་འབྲུ་བསྒྲིགས་བཞག་རྒྱུ་དེ་བདམས་བྱས་བླུགས་ཚར་དུས་སྒང་ལ་དེ་ནས་པུ་རུབ་བཏོན་བྱས་ཞུ་དག་བཏང་། ཞུ་དག་བཏང་གནང་གྲུབ་པའི་རྗེས་ལ་ཨ་ནི་ཞུ་དག་དེ་ད་རྩོམ་སྒྲིག་པས་གནང་གི་མ་རེད། ང་ཚོས་བྱེད་དགོས་རེད། ང་ཚོས་བྱས་དེ་བྱས། རྩོམ་སྒྲིག་པས་བཟོ་བཅོས་གནང་བཞག་པ་ཚང་མ་འགྲིག་མ་འགྲིག་འགྲིག་དང་མི་འགྲིག་ལྟ་ཡས་དེ་ང་ཚོས་བལྟས་བྱས་དེ་བྱས་བྱས་ཞུ་བ་དེ་ནས་ཨ་ནི་པར་སྐྲུན་བྱས་བྱས་འདུག་སེ་བྱེད་ཀྱི་ཡོད། ལས་འཆར་རིམ་པ་གཉིས་པའི་ཁོངས་པར་ཁང་དང་འཛིན་སྐྱོང་གི་ལས་ཁུངས་བཅས་ཀྱི་ཁང་པ་འཛུགས་སྐྲུན་ཆེད། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་གཙོས་ཧི་མ་ཅལ་མངའ་སྡེའི་གཞུང་དང་གཏོང་ཕོད་ཅན་གྱི་རོགས་ཚོགས་ཁག་གཙོ་བོ་སུད་སིར་བཅའ་བཞུགས་སྔོན་མ་བུ་ཚབ་ཏུ་བཏང་བ་གྲགས་པ་ཨོ་ཏི་ལགས་ཀྱིས་དུས་ཡུན་རིང་པོ་ཞིག་ནས་སྣར་ཐང་གི་མིང་ཐོག་དཔལ་འབྱོར་གྱི་ཞལ་འདེབས་བསྡུ་སློང་གནང་སྟེ། ཕྱི་ལོ་1987ལོར་ཁང་པ་རྒྱ་ཁྱོན་ཕི་ཊི་གྲུ་བཞི་མ་8450ཡོད་པ་ཐོག་བརྩེགས་གསུམ་ཅན་ཞིག་རྒྱག་རྒྱུའི་ཨར་ལས་འགོ་འཛུགས་གནང་སྟེ། འོག་ཐོག་སྣར་ཐང་པར་ཁང་དང་། ཐོག་བརྩེགས་གཉིས་པར་འཛིན་སྐྱོང་ལས་ཁུངས་བཅས་ཆ་ཚང་གྲུབ་མཚམས། མེག་ལོར་གན་ཇིར་ཡོད་པའི་ཤེས་བྱ་པར་ཁང་གངས་ཅན་སྐྱིད་གཤོངས་སུ་སྤོ་བཞུགས་གནང་། དེ་སྔའི་བོད་ཀྱི་སྣར་ཐང་པར་ཁང་དང་ཆབ་མདོའི་པར་ཁང་སོགས། ཆབ་སྲིད་དང་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་པར་ཁང་རྒྱ་དམར་ནས་རིག་གནས་གསར་བརྗེའི་སྐབས་རྩ་མེད་བཟོས་པ་དེ་དག་གི་མཚན་དོན་རྗེས་འབྲེལ་མི་ཉམས་རྒྱུན་འཛིན་ཐུབ་ཆེད་དུ། པར་ཁང་འདིའི་མིང་ལ་སྣར་ཐང་པར་ཁང་ཞེས་མཚན་གསོལ་ཞུས། ཕྱི་ལོ་1989ལོའི་ཟླ་བ་5པའི་ཚེས་པ་15ཉིན་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་པར་ཁང་དབུ་འབྱེད་རབ་གནས་བྱིན་འབེབས་བཀའ་དྲིན་ཆེ་ཐོབ་བྱུང་། ཕྱི་ལོ་1990ལོར་ཐོག་བརྩེགས་གསུམ་པ་ལྷན་ཚོགས་ཁང་གི་ཨར་ལས་འཛུགས་སྐྲུན་མཇུག་སྒྲིལ་ཟིན་ཐོག་མིང་ལ་སྣར་ཐང་བིལ་ཌིང་ཞེས་བཏགས། ཕྱི་ལོ་1991ལོར་སུད་སིར་བཅའ་བཞུགས་རང་རིགས་གྲགས་པ་ཨོ་ཏི་ལགས་ནས་བསྐྱར་དུ་ཞལ་འདེབས་བསྡུ་སློང་གིས་ལྕང་གྲུ་པར་འདེབས་ཀྱི་འཕྲུལ་འཁོར་དང་། ཤོག་གཏུབ་འཕྲུལ་འཁོར་བཅས་གསར་འཛུགས་གནང་། སྐབས་དེར་པར་ཁང་འཛིན་སྐྱོང་གི་ཁང་པ་འཛུགས་སྐྲུན་ཟིན་པ་དང་པར་ཁང་དུ་དགོས་མཁོའི་འཕྲུལ་ཆས་ལྕང་གྲུ་སོགས་གང་ལ་གང་འཚམ་ཡར་རྒྱས་བྱུང་སྟེ། པར་སྐྲུན་བྱེད་སྒོ་ཡང་སྔར་དང་མི་འདྲ་བར་ཤེས་བྱ་དུས་དེབ་བསྡུས་ཐོན་འདོན་སྤེལ་ཁར་དུས་ཚོད་སྟོང་པ་ནམ་ཐོན་ལ་ལས་ཁུངས་ཁག་གི་ཡིག་ཆ་པར་སྐྲུན་བྱ་རྒྱུའི་ལས་ཤུགས་ཀྱང་ཆེ་རུ་གཏོང་ཐུབ་པ་བྱུང་ཡོད། ཕྱི་ལོ་1992ལོར་རང་གཞུང་བཀའ་ཤག་ནས་རྡོར་གླིང་བོད་མིའི་རང་དབང་གསར་ཁང་དེ་རྡ་ས་ཕྱི་དྲིལ་སྣར་ཐང་པར་ཁང་ཁོངས་ཟླ་སྒྲིལ་གནང་སྟེ། གསར་ཤོག་གི་མིང་བརྗོད་བོད་མིའི་རང་དབང་ཞེས་རང་འཇགས་ཐོག་བདུན་རེའི་གསར་ཤོག་གི་ངོ་བོར་འདོན་སྤེལ་གནང་འགོ་ཚུགས། བོད་མིའི་རང་དབང་གསར་ཤོག་འདོན་ཐེངས་དང་པོ་དེ་མང་གཙོའི་དུས་དྲན་དང་སྟབས་བསྟུན་ཏེ། ཕྱི་ལོ་1993ལོའི་ཟླ་བ་9པའི་ཚེས་པ་2ཉིན་འདོན་སྤེལ་གནང་། ཕྱི་ལོ་1998དང་99ལོའི་ནང་། བོད་ཡིག་ལྕང་གྲུ་དང་འཕྲུལ་འཁོར་སྐུད་ཟད་སོང་བའི་རྐྱེན་གྱིས། ཡིག་ཆ་པར་སྐྲུན་གྱི་སྤུས་ཚད་ཧ་ཅང་ཞན་པོར་གྱུར་པར་བརྟེན། ཕྱི་ནང་གང་ས་ནས་བསམ་འཆར་རིམ་པ་བྱུང་དོན་ལྟར་པར་ཁང་དེང་དུས་འཕྲུལ་པར་དུ་བསྒྱུར་གལ་ཆེ་བའི་གནས་ལུགས་རྒྱུ་མཚན་སོགས་ལ་གཟིགས་ཏེ། ཕྱི་དྲིལ་ལས་ཁུངས་ནས་འབྲེལ་ཡོད་ལྡི་ལིའི་རྒྱ་གར་པར་ཁང་སོགས་ལ་འབྲེལ་བ་ཞུས་ཏེ། ཉམས་ཞིབ་ཤེས་རྟོགས་གང་ཐུབ་ཞུས་མཐར། འཕྲུལ་ཆས་དགོས་མཁོ་མེད་ཐབས་མེད་པ་ཁག་མཁོ་སྒྲུབ་འཛུགས་སྐྲུན་བྱ་རྒྱུ་སོགས་གཙོ་བོར་གྱུར་བའི་རིམ་པ་གསུམ་དུ་དབྱེ་བའི་ལས་འཆར་གཏན་འབེབས་གནང་། དགོས་དངུལ་ཐད་ཕྱི་འབྲེལ་དྲུང་ཆེ་སྟག་ལྷ་སྐལ་བཟང་དབྱངས་སྐྱིད་ནས་ཐུགས་འགན་རྐང་བཞེས་ཀྱིས་རོགས་ཚོགས་ཁག་དང་བཅས་པར་རོགས་དངུལ་ཐབས་ཤེས་འབད་བརྩོན་བསྟུན་པ་ཆེ་བསྐྱེད་གནང་འབྲས་རོགས་རམ་ཐབས་འཚོལ་ཐུབ་སྟེ། ཕྱི་ལོ་2000ལོའི་ཟླ་བ་9པའི་ཚེས་པ་7ཉིན་དེང་དུས་འཕྲུལ་པར་དུ་བསྒྱུར་རྒྱུའི་ལས་འགོ་དངོས་སུ་འཛུགས་ཐུབ་པ་བྱུང་ཞིང་། དགོས་ངེས་ཀྱི་དེང་དུས་འཕྲུལ་པར་ཁག་འཛུགས་སྐྲུན་སྒྲིག་སྦྱོར་དང་ལས་བྱེད་སྦྱོང་བརྡར་སྤྲོད་འོས་སྤྲད་དེ། ཕྱི་ལོ་2001ལོའི་ཟླ་བ་དང་པོའི་ཚེས་པ་4ཉིན་སྐུ་མགྲོན་གཙོ་བོ་སྐབས་དེའི་བཀའ་བློན་ཁྲི་པ་རྫས་ཆུ་ཚང་བསོད་ནམས་སྟོབས་རྒྱལ་ནས་དབུ་འབྱེད་གནང་། དེ་ནས་བཟུང་སྣར་ཐང་པར་ཁང་ནས་གཞུང་འབྲེལ་གསར་དེབ་ཁག་Offset Printing་ཐོག་པར་སྐྲུན་འདོན་སྤེལ་ཞུ་འགོ་བཙུགས་པ་དང་། དེང་དུས་འཕྲུལ་པར་དུ་བསྒྱུར་རྒྱུའི་ལས་འཆར་རིམ་པ་གཉིས་པ་དང་གསུམ་པ་གཉིས་མུ་མཐུད་གོང་བཞིན་འཛུགས་སྐྲུན་ཞུས་ཏེ། ཡིག་གཞིའི་པར་རྩ་བསྐྲུན་ཆེད་ཀམ་པུ་ཊར་དང་། སྤྱིན་ཤོག་བཟོ་ཆེད་འཕྲུལ་ཆས། པར་གཞི་སྒྲིག་སྦྱོར་གྱི་ཡོ་བྱད། ལྕགས་གླེགས་བཟོ་བྱེད་ཀྱི་འཕྲུལ་ཆས། པར་དེབ་ཀྱི་འཕྲུལ་པར། དེབ་བཟོའི་འཕྲུལ་འཁོར། དེབ་ཀྱི་རྒྱབ་ཤར་འགྱིག་ཤོག་གཡོག་བྱེད་ཀྱི་འཕྲུལ་ཆས། སྐམ་གློག་བཅས་པར་སྐྲུན་གྱི་དགོས་མཁོ་འཕྲུལ་ཆས་ཁག་འཛུགས་སྐྲུན་ཆ་ཚང་ལེགས་གྲུབ་ཟིན་བསྟུན། ཕྱི་ལོ་2001ལོའི་ཟླ་བ་10པའི་ཚེས་པ་8ཉིན་སུད་སི་ནས་འབྲེལ་ཡོད་སྦྱིན་བདག་རྣམ་པ་གདན་ཞུ་དང་འབྲེལ་དབུ་འབྱེད་གནང་། ད་ཕྱིས་སུ་ང་ཚོ་ད་Offset་ལ་བསྒྱུར་དུས་ཙ་ནས་པར་གཞི་སྒྲིག་ཡག་གི་འགོར་ཡག་གི་དུས་ཚོད་དེ་ཉུང་རུ་ཞེ་པོ་འགྲོ། དེར་གར་ཆ་ཚང་ཀམ་པུ་ཊར་ནང་ལ་ལྕགས་པར་བརྒྱབ་ཡར་བླུགས། དེ་ནས་མར་སྒྲིག་འོང་དུས་ཙ་ནས་ཨ་ནི་དེ་གི་ད་ལྟ་ལྕགས་ལེབ་བཟོ་ཡ་འདྲ་བོ་ཡིན་ན་ད་དེ་ལས་སླ་འགྲོ་ཡ་རེད། ང་ཚོ་སྣུམ་ཤོག་སྒང་ལ་པར་བརྒྱབ། སྣུམ་ཤོག་ནས་ཨ་ནི་ཤར་རྒྱག་ལྕགས་ལེབ་སྒང་ལ་བཏོན། ལྕགས་ལེབ་ནས་ཨ་ནི་ང་ཚོ་ ཤར་རྒྱག་པར་རྒྱག་ཡས་འདུག་སེ་བྱས་ནས་ཡོད་རེད། སྔོན་མ་དེ་ཚོ་ཡིན་ན་ལྕགས་འབྲུ་དེ་ག་རང་ཅིག་རུབ་གཞི་འདྲ་བོ་ཞིག་ནང་ལོགས་ཕར་བསྒྲིགས་ནས་ནི་ཕ་གིར་རྒྱག་དགོས་ཀྱི་རེད། འདི་སྐབས་རེ་འདི་བླུགས་པ་ཡིན་ན་ཡང་ལྕགས་འབྲུ་གང་ཚ་སྒོ་ནས་སྒྲིག་ཡས་དང་འདྲ་ཡོད། ད་དེང་སང་འདི་དྲང་འདི་རྙོག་དྲ་འདི་ཡོད་མ་རེད། ག་དེང་སང་ང་ཚོས་ཀྱི་ཀམ་པུ་ཊར་ནང་ལ་གང་བསྒྲིགས་པ་འདི་ཨ་ནི་ཕ་གི་ལྕགས་ལེབ་འདི་ག་ལ་ཕབ་བཞག་ཙང་ནི་ལྕགས་ལེབ་ཁོ་རང་འཁྱེར་ནས་ཕར་འཕྲུལ་འཁོར་ནང་བསྒར་ཡ། དེ་འདྲ་ཡིན་དུས་ཙང་ནི་ཨ་ནི་སྟབས་བདེ་རུ་ཞེ་པོ་འགྲོ་དེ་རེད། ཨ་ནི་ལས་ཀ་སྔོན་མ་བརྩིས་ན་ལས་སླ་རུ་དང་ཨ་ནི་ཐོན་སྐྱེད་ཡིན་ན་ཡག་རུ་ཤུགས་ཆེ་ཆགས་བསྡད་ཡོད་རེད། འདི་འདྲ་ཞུ་ཡ། བོད་གཞུང་བཀའ་ཤག་གིས་ཕྱི་ལོ་2004ལོའི་ཟླ་བ་12པའི་ཚེས་པ་2འཁོད་པའི་རྩ་འཛིན་བཀོད་ཁྱབ་གཞིར་བཟུང་། སྣར་ཐང་པར་ཁང་འདི་བཞིན་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྡེ་ཚན་ཞིག་གི་ངོ་བོར་འཇོག་གནང་མཛད་ཅིང་། རང་གཞུང་གི་དཔེ་དེབ་རིགས་པར་སྐྲུན་ཞུ་རྒྱུའི་འགན་འཁུར་ཡོངས་རྫོགས་སྣར་ཐང་པར་ཁང་ལ་བསྐུར་ཡོད་པ་ལྟར། ཕྱི་དྲིལ་ལས་ཁུངས་ཀྱིས་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ནང་འདོན་སྤེལ་བྱས་པའི་གསར་ཤོག་དུས་དེབ་ཀྱིས་མཚོན་པའི་དཔེ་དེབ་པར་སྐྲུན་ཞུ་སྒོ་ཁག་གཙོ་བཟུང་ཐོག་དུས་གསེང་ནམ་བྱུང་ལ་རང་དབང་ཅན་གྱི་སྡེ་ཚན་ཁག་དང་དབུས་ལས་ཁུངས་ཁག་གི་དཔེ་དེབ་ཡོ་བྱད་སོགས་པར་སྐྲུན་གྱི་ལས་དོན་ཁག་སྒྲུབ་ཀྱི་ཡོད། གཞུང་འབྲེལ་གྱི་ད་ང་ཚོའི་ཕྱི་དྲིལ་ལས་ཁུངས་རང་གི་ཨ་ནི་ཤེས་བྱ་དང་དབྱིན་ཡིག་རྩིས་དང་བོད་ཡིག་གི་ཁ་ས་ད་ལྟ་རྒྱ་ཡིག་གི་དུས་དེབ་གསུམ་འདོན་ཡས་བྱས། ཨ་ནི་འདིའི་སྒང་ལ་ང་ཚོའི་གི་བོད་མིའི་རང་དབང་ཚགས་པར་བདུན་ཕྲག་རེ་རེ་ལ་འདོན་ཐེངས་རེ་རེ་བྱས། ཨ་ནི་དེ་མ་ཡིན་པའི་ད་ལྷན་ཁང་ཁག་གི་ང་ཚོའི་གི་སྲོག་འཛིན་དང་བྱུང་འཛིན། ཨ་ནི་དེ་ནང་བཞིན་གྱི་འགེངས་ཤོག་ཚང་མ་ད་ང་ཚོས་དེ་ནས་པར་སྐྲུན་ཞུ་དགོས་རེད། ཨ་ནི་དེ་དང་དེ་བཞིན་དེབ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཚང་མ་དེ་པར་སྐྲུན་ཞུ་དགོས་རེད། ང་ཚོ་པར་ཁང་ལ་2016ལོ་ལ་ཨ་ནི་ང་ཚོའི་འཕྲུལ་འཁོར་གསར་པ་དེ་འདྲ་གསུམ་ཙམ་ཅིག་སྤུས་གཟིགས་གནང་ཡོད་རེད། ད་དང་པོ་འདི་ཨ་ནི་གཅིག་གི་ཚོན་ཁྲ་རྒྱག་ཡས་ཀྱི་འཕྲུལ་འཁོར་ཆེན་པོ་ཚོན་ཁྲ་བཞི་མཉམ་དུ་སྡེབ་གཅིག་ལ་རྒྱག་ཡས་ཡོད་ཀྱི་four color machine ཞུ་གི་འདུག Delta་664ལབ་ཡས་དེ་སྤུས་གཟིགས་ཞུས་ཡོད་རེད། འདི་གི་ནང་ལོགས་ལ་དེ་སྔ་ང་ཚོ་གི་ཚོན་ཁྲ་རྒྱག་པ་ཡིན་ན་ཚོན་ཁྲ་འདི་ཚོ་ཤེལ་ཆ་རྒྱབ་ཤ་འདྲ་བོ་ཅིག་རྒྱག་དགོས་བྱུང་ན་ཕྱི་ལོགས་ལ་སྤྲད་དགོས་བྱེད་དགོས་རེད། ང་ཚོ་དེ་རྒྱག་ཐུབ་ཀྱི་ཡོད་མ་རེད། ག་ཚོད་ང་ཚོ་དེ་ལ་འཕྲུལ་འཁོར་ཡོད་བསྡད་པ་དེ་ཚོན་གཅིག་མ་ཚོན་གཅིག་རྒྱག་ཡས་མ་ཞིག་ཡོད་མ་རེད། དེ་ནས་ང་ཚོས་ད་ཚོན་བཞི་སྡེབ་གཅིག་ལ་རྒྱག་ཡས་ཡོད་དེ་གི་ད་ང་ཚོ་ཡི་ད་ལྟ་དེ་ཤེལ་ཆ་རྒྱབ་ཤ་བྱས། དེ་ནང་བཞིན་དེབ་ནང་གི་པར་རིས་དེ་ཚོ་ཚོན་ཁྲ་དེ་ཚོ་ཚང་མ་ང་ཚོ་དེ་ནས་རྒྱབ་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་མཉམ་དུ་ད་ང་ཚོས་ད་ལྟ་འདི་ཡོད་རེད། ཁ་ས་ཤོག་གཏུབ་པའི་གི་འཕྲུལ་འཁོར། ཤོག་གཏུབ་པའི་མི་ཤིན་ལབ་ར། འཕྲུལ་འཁོར་འདི་ད་སྔོན་མ་ཡིན་ན་ཅིག་ད་ཅིག་ཤུགས་ཞེ་པོ་རྒྱག་དགོས་པ། ད་སང་ང་ཚོས་ད་དེ་འཕྲུལ་འཁོར་སྟབས་བདེ་བོ་བྱས། ཨ་ནི་ཅིག་མི་གི་ཤུགས་ཆེན་པོ་རྒྱག་མ་དགོས་བྱས། ཨ་ནི་བ་ཊན་རང་མནན་ནས་ལས་ཀ་བྱེད་ཡ་ཡོད་ཅིག་ཟེར་ཡོད་རེད། འདི་གི་ཨ་ནི་དེབ་ཀྱི་གཏུབ་ཡ་གི་སྤུས་ཚད་དེ་ཡག་རུ་ཞེ་པོ་འགྲོ་བསྡད་ཡོད་རེད། ཨ་ནི་དེ་བཞིན་གྱི་ད་ལྟ་ཨ་ནི་རྒྱབ་ཤ་གཡོ་ཡ་གི་ཡང་འཕྲུལ་འཁོར་ཅིག་ང་ཚོས་གཟིགས་ཡོད་རེད། འདི་གི་ད་ཨ་ནི་དེབ་རྩ་ཅིག་གི་ནམ་རྒྱུན་སྔོན་མ་ཡིན་པ་དང་ད་ལྟ་རྩིས་བྱས་པ་ཡིན་ན་སྔོན་མ་དེ་ཚོ་ཡང་འཕྲུལ་འཁོར་འདི་ལྕགས་སྲིན་པོ་འགྲོ་ཆེ་གློག་ཤུགས་ཆེ་ཆུང་ལ་ལམ་སང་ཚིག་འཕྲོ་བརླག་ཤོར་གི་རེད། ད་དེང་སང་ཐོན་གསར་པ་དེ་ཚོ་གློག་འདི་དཀའ་ངལ་མེད་པ་བྱས། ཨ་ནི་དེབ་དེ་ཚོ་རྒྱབ་ཤ་ཡག་པོ། ཨ་ནི་ཅིག་གི་བཀོལ་སྤྱོད་བྱེད་ཡ་ལ་ཨ་ནི་ལས་སླ་བོ་སྟབས་བདེ་བོ་དེ་འདྲའི་འདུག་བྱུང་བསྡད་ཡོད་རེད།